ཨོ་བཀྲ་ཤིས་བདེ་ལེགས། ད་ངས་ད་ལྟ་དེ་དེ་རིང་ཕྱི་ཟླ་4པའི་གི་ཚེས་7རེད་ཤག་རེད་བ། ད་དེ་རིང་ངས་ད་ཆུ་ཚོད་འགའ་ཞིག་ལ་ཡང་དུས་ཚོད་ཐུང་ཐུང་ཞིག་ལ་ཡང་བསྐྱར་ངས་དེ་གནས་ཚུལ་དེ་ད་ཏོག་ཙམ་གནས་ཚུལ་ཟེར་ན་མ་རེད། ད་འབོད་སྐུལ་ཞུ་དགོས་ཡ་ཞིག་གལ་ཆེན་པོ་ཆགས་ཀྱི་འདུག་མི་མང་ཚོ་ལ་རེད་བ། ལྷག་པར་དུ་ད་འོས་བསྡུ་སླེབས་ལ་ཉེ་བའི་ཁ་ཐུག་ལ་ཡ་ད་ང་ལ་ཡ་མི་མང་པོ་ཞེ་པོ་ཞིག་གིས་ད་དམིགས་བསལ་གྱི་ཅིག་གི་ཤ་ཚ་ཡོད་པའི་བཟོ་འདྲ་ཟེར་ན་མི་འདུག་ཅིག་གི་ཨ་ནི་ཅིག་གི་འབོད་སྐུལ་ཟེར་ན་མི་འདུག་མང་པོ་ཞེ་པོ་ཞིག་ང་ལ་ཡ་ལན་བཞག་གི་འདུག་འདི་ཨ་ནི། ད་འདི་ཉི་མ་ཁ་ཤས་ཕྱིན་སོང་། ལན་མང་པོ་བཞག་གི་འདུག་ངས་བསམ་བློ་མང་པོ་བཏང་པ་ཡིན་རེད་བ། དེ་ཚོ་གྲས་དངོས་གནས་ཅིག་བསམ་བློ་བཏང་དགོས་ཡ་ཆགས་ཀྱི་འདུག་ད་ལྟའི་གི་སྤྱི་ཚོགས་ནང་ལ་རེད་བ། ད་ད་ལྟ་ངས་གི་འདུག་ད་མང་ཆེ་བ་ཅིག་མི་དེ་གི་དེ་ཕྱོགས་ག་ནས་རེད་ཤག་ཟེར་དུས་སྒང་ད་ངས་ད་མངའ་རིས་ཕྱོགས་ནས་མ་རེད་ཤག་མི་དེ་གི་ག་རེ་ཟེར་གི་འདུག་སྐད་ཆ་དེ་རེད་བ། ང་ལ་ཡ་པད་མ་འབྱུང་གནས་ཨ་ནི་རྦད་དེ་སྤྱི་འཐུས་ཚོགས་གཙོ་ད་ལྟའི་ཚོགས་གཙོ་ཚབ་པ་པད་མ་འབྱུང་གནས་ཟེར་མཁན་དེ་ལ་ཡ་ཞེ་དྲག་མི་འདྲ་བཤད་མ་བཤད་རོགས་བྱེད། ཁོ་རང་ང་ཚོ་མངའ་རིས་ལ་ཡ་དཔེ་གལ་ཆེན་པོ་ཡིན། མངའ་རིས་མི་ཡིན། གལ་ཆེན་པོ་ཡིན། བཀའ་དྲིན་ཆེན་པོ་ཡིན་ལབ་ཀྱི་འདུག་རེད་བ། ཡིན་གྱི་རེད་ཕལ་ཆེར་རེད་བ། འདི་ལ་ང་ཕལ་ཆེར་མ་རེད་ཟེར་ག་ཞུ་གི་མེད། ངས་ད་ལྟ་དེ་སྐད་རྒྱབ་དགོས་ཡ་དེ་སྒེར་གྱི་གནས་ཚུལ་མ་རེད། པད་མ་འབྱུང་གནས་ཀྱིས་རེད་བ། བོད་མི་སྤྱིའི་རྩ་དོན་ལ་གནོད་པ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པའི་གི་དམངས་གཙོ་ལ་ཡ་གཏོར་བཤིག་བཏང་པ། རེད་བ། རང་གི་སྒེར་འཁོན་སྒེར་གྱི་ན་ཚ་ཟིན་བྱས་འཁོན་ཟིན་བྱས་ཨ་ནི། ད་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་དམངས་གཙོ་ལ་ཡ་གཏོར་རྒོལ་བྱས་པ། བཅའ་ཁྲིམས་རིན་པོ་ཆེ་ལ་མ་བརྩི་བ། ཁྲིམས་ལ་མ་བརྩི་བའི་གང་ཟག་གི་ད་མི་གཅིག་གིས་ཨ་ནི་དམངས་གཙོ་གཏོར་བཤིག་བཏང་པ་རེད་བ། འདི་ག་རེ་རེད་ཟེར་ན། བོད་མི་སྤྱིའི་རྩ་དོན་བོད་མི་ས་ཡ་6གི་ད་མངོན་འདོད་ཟེར་ན་མི་འདུག་ད་འདི་འདྲའི་གི་ད་གལ་ཆེན་པོ་གཅིག་ལ་ཡ་ད་གཏོར་བཤིག་བཏང་པ་རེད་བ། འདི་ཁྱེད་རང་ཚོ་གི་ཡ་འདི་ལ་ཡ་སེམས་འཚབ་ཡོང་གི་འདུག་ཡོང་གི་མི་འདུག་རེད་བ། སྐད་ཆ་འདི་རེད། ད་ངའི་སྐད་ཆ་འདི་རེད་བ། འདི་གལ་ཆེ་གི་རེད་ཀི། སུ་དེ་ངའི་སྤུན་ཀྱག་ཡིན། ངའི་ཨ་ཞང་ཡིན། ངའི་ཕ་ཡུལ་གཅིག་པ་གལ་ཆེ་གི་རེད་ཡ། འདི་ཟབ་བསམ་བློ་བཏང་དང་ང་ཚོ་ངས་རྟག་པར་སྐད་རྒྱབ་དགོས་ཡ་དེ་རེད་བ། ད་ང་ཚོ་ཕ་ཡུལ་གཅིག་པ་ལྟ་ཡ་དུས་ཚོད་མ་རེད། ཨ་ཞང་ཨ་ཁུ་ཨ་ནེ་གི་དུས་ཚོད་ལྟ་ཡ་དུས་ཚོད་མ་རེད། ད་ལྟའི་དུས་ཚོད་དེ་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཕེབས་ཞལ་བཞུགས་པ་འདི་འདྲ་ཅིག་སྐབས་ལ་ང་ཚོ་དངོས་གནས་ད་བོད་མི་གཅིག་ད་ཤི་དང་གསོན་གྱི་མཚམས་ལ་སླེབས་པའི་སྐབས་ལ། ད་ངས་ཟེར་གི་འདུག་བ། ད་ལྟའི་བཀའ་ཤག་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་དེ་དང་པད་མ་འབྱུང་གནས། ད་འདི་གའི་གི་སྤྱི་ཚོགས་གཙོ་ད་སྤྱི་འཐུས་ཀྱི་ད་ལྟ་པད་མ་འབྱུང་གནས་ཁོ་རང་ཚོ་གི་ཚོགས་གཙོ་འགོ་ཁྲིད་པའི་གི་ད་སྤྱི་འཐུས་རྒྱུན་ལས། མི་རེ་ཟུང་གི་ད་མི་རེ་ཟུང་ཟེར་ན་མ་འགྲིག་སྤྱི་འཐུས་ཁག་ཅིག་གི་ཟེར་དགོས་རེད་བ། འདི་གི་གསང་བའི་འོས་བླུགས་ནས་ཁ་མཐུན་བྱས་ནས་ངན་པ་ལག་འབྲེལ་བྱས་ནས་ག་ད་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་བ་གཏོར་བཤིག་བཏང་པ་རེད། ཁ་ནས་ག་རེ་ཟེར་གི་ཡོད། ད་ལྟ་ད་མཐོང་གི་འདུག་བ། ལྷོ་ཕྱོགས་ལ་འགྲོ་བསྡད་ཀྱི་འདུག་བ། སྐད་ཆ་ག་རེ་བཤད་གི་ཡོད་རེད། ཨོ་ད་རྦད་དེ་ཅིག་རྒྱལ་བ་རིན་པོ་ཆེ་གི་དཔེ་ཐུགས་མཉེས་པོ་ཡོད་པ་དང་རྒྱལ་བ་རིན་པོ་ཆེ་གི་ཅིག་བྱེད་ཀྱི་ཡོད་པ་དང་ང་རྦད་དེ་ཞུ་གི་རྟག་པར་མཇལ་ཁ་བཅར་གྱི་ཡོད་པ་རྟག་པར་ཨ་ནི་རྦད་དེ་ཕེ་སི་ཊའིམ་རྒྱལ་བ་འདི་ལ་སོགས་བཤད་སོང་། རྒྱལ་བ་རིན་པོ་ཆེ་དང་ཕེ་སི་ཊའིམ་བྱས་ཅིག་སྐད་བཤད་ཀྱི་ཡོད། བསླབ་བྱ་འདི་རྒྱག་གི་འདུག་ཁྱོད་ཡག་པོ་ཞུ་བྱས་ད་ང་དཔེ་སྐྱིད་པོ་འདུག་ཁྱོད་ཕྱི་རྒྱལ་ལ་རྒྱུགས། ཡར་མར་འགྲོ་དགོས་རེད། དཔེ་ཞུ་ང་བློ་བདེ་པོ་འདུག་ཨ་ནི་བཤད་སོང་ཨ། རེད་བ། ད་རྒྱལ་བ་རིན་པོ་ཆེ་ལ་ཡ་སྐྱག་རྫུན་བཤད། མ་བིན་བཤད། དབུ་འགོག་ཞུས། རྒྱབ་མདུན་ངོ་ལྐོག་ལས་ཀ་བྱེད། ད་ལྟ་བློ་བདེ་རྒྱལ་བ་རིན་པོ་ཆེ་བློ་བདེ་པོ་བཟོ་གི་ཡོད་ཟེར་ལབ་ཀྱི་འདུག་བ། ད་དེ་ག་དེ་ག་འདྲ་ཡིན་ན། རེད་བ། དཀོན་མཆོག་ད་ང་ཚོ་ད་ལྟ་བསམ་བློ་ཞེ་པོ་ཅིག་བཏང་དགོས་ཡ་ཅིག་དངོས་གནས་ལྷག་པར་དུ་ད་ལྟ་ངས་ཁ་སང་ནས་ཞུས་ཚར། མངའ་རིས་མི་མང་ལ་ཞུ་གི་མེད། མངའ་རིས་མི་མང་ཆ་བཞག་པ་ཡིན་ན་དངོས་གནས་རྒྱལ་བ་རིན་པོ་ཆེ་སྔོན་མ་70དོན་གྲངས་དུ་ཡན་ལ་དངོས་གནས་ལ་དྭགས་ལ་ཡ་མངའ་རིས་གཞིས་ཆགས་ཅིག་ལ་ཡ་བུ་གསོ་ཁང་སློབ་གྲྭ་བཙུགས། དེ་ནས་སློབ་གྲྭ་བཙུགས་ནས་དེ་ནས་སྤུ་གུ་མང་པོ་བའི་མངའ་རིས་སྤུ་གུ་ཐོན་ནས་བོད་གཞུང་གི་ད་ཧ་ལས་པའི་གི་ལས་ཀ་གལ་ཆེན་བསྡད་ཡོད་རེད། དྲུང་ཆེ་ད་མང་པོ་ཡོད། ད་ལས་ཀ་དངོས་གནས་ཧ་ལས་པའི་ཡག་པོ་དེ་འདྲ་ཡོད་རེད། བྱུང་ཡོད་རེད། དེ་ག་དེ་ད་ལྟ་ཡིན་ནའི་མུ་མཐུད་ནས་བྱས་བསྡད་ཡོད་རེད། དེ་ག་དེ་ལ་བཀའ་དྲིན་རྗེས་དྲན་ཞུ་ཡོད་རེད། དེ་ག་དེ་ལ་དངོས་གནས་རྗེས་སུ་ཡི་རང་ཞུ་ཡོད་རེད། རེད་བ། ད་མི་རེ་ཟུང་ཅིག་གིས་ལོ་30སོ་གྲངས་སྤྱི་འཐུས་ནང་ལ་བསྡད་ནས་དེ་ག་དེ་མི་ངན་རེ་ཟུང་ཅིག་གིས་རྐུབ་གཡོག་རྒྱུགས་ནས་ད་ལྟོས་ད་ག་རེ་བྱེད་ཀྱི་འདུག་མཐོང་སོང་ཨ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཟེར་མཁན་དེ་དང་། རེད་བ། པད་མ་འབྱུང་གནས་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ད་ག་རེ་བྱས་སོང་། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་གི་འདུག་བ། ད་བཏང་སོང་ཨ། ད་གལ་སྲིད་རེད་བ། མི་གལ་ཆེན་པོ་ཅིག་ད་ནས་རྙོག་དྲ་ཚ་བོ་བྱུང་རྗེས་ང་ཚོ་དཔེ་ད་ཁྲིམས་ལ་གཏུག་དགོས་བྱུང་ན་ད་ང་ཚོ་ག་བ་སླེབས་སོང་། ཛ་དྲག་བྱུང་ན་ང་ཚོ་ག་བ་སླེབས་སོང་། མི་ཉམ་ཆུང་ག་བ་འགྲོ་གི་རེད། སུ་ལ་སྒོ་རྡུང་དགོས་རེད། རེད་བ། དེ་གས་ང་ཚོ་མངའ་རིས་མི་མང་གི་བསམ་བློ་འཁོར་གི་ཡོད་ཀྱི་རེད་བ། ད་ང་དྲང་པོ་ཡིན་ད་རེད་བ། དེ་གས་དེ་ངས་དངོས་གནས་གཅིག་མངའ་རིས་མི་མང་ལ་ངས་ཞུ་གི་མེད། དེ་གས་དེ་མངའ་རིས་མི་མང་གི་དངོས་གནས་དགོངས་པ་བཞེས་ད། མི་དེ་འདྲས་ཅིག་ཡར་སྐྱེས་པ་ཡིན་ད་ག་བ་སླེབས་སོང་། ག་རེ་བྱེད་ཀྱི་རེད། མི་མང་མི་སྟོབས་ན་སེམས་འཚབ་སླེབས་དགོས་ཡ། ལྷག་པར་དུ་བོད་ནང་བསྡད་མཁན་གྱི་མི་ལ་བརྡ་ལན་ག་རེ་སྤྲད་ཀྱི་རེད་ང་ཚོའི་མི་གིས། རེད་བ། བསྟན་པ་མགོ་ནས་བཤིག་ཡོང་གི་འདུག་བ། བསྟན་པ་མགོ་ནས་བཤིག་དུས་སྒང་ལ་ང་ཚོ་མི་འོག་ལ་བསྡད་མཁན་མི་ངའི་ཕ་ཡུལ་གཅིག་པ་ཡིན། ངའི་ནང་མི་ཡིན། ངའི་ཕ་ཡུལ་གཅིག་གཅིག་ཡིན་ན་བསྡད་བྱས་བསྡད་པ་ཡིན་ན་ད་ག་བ་སླེབས་སོང་། རེད་བ། ཁ་ཅིག་ངས་ཞུས་ཚར། ད་ལྟའི་གི་པད་མ་འབྱུང་གནས་ཟེར་མཁན་མི་དེ་གིས་རེད་བ། ཚོགས་གཙོ་ཡིན་ཟེར་གོ་རེད་བ། སྤྱི་འཐུས་ཚོགས་གཙོ། རེད་བ། ག་ཚོད་རེད། གསང་བའི་གི་ཐོག་ནས་བྲེལ་འཚུབ་ཀྱི་ཐོག་ནས་བྲེལ་ལག་བྱས་བྱས་སྒེར་གྱི་ན་ཚ་ཟིན་བྱས་པའི་ཐོལ་རྒྱག་ཆུ་ཚོད་1་ནང་ལ་ཡ་ད་གང་ལྟར་དམངས་གཙོའི་ཀ་བ་གཅིག་གཏོར་བཤིག་བཏང་བ་རེད་བ། འདི་གཏོར་བཤིག་བཏང་བའི་སྐབས་ལ་ད་ང་ཚོ་མི་མང་ཚོ་མང་པོ་ཞིག་ཁ་ཁ་བསྡད་ཀྱི་འདུག་བ། དེ་འདི་འདྲའི་གི་བྱེད་གཏོར་བཤིག་བཏང་ཅིག་དངོས་གནས་དཔེ་ད་སྲིད་སྐྱོང་འདི་རྒྱབ་ལོགས་ལངས་བྱས་དེ་འདྲ་བྱས་ནས་ད་ལངས་འདྲ་བྱས་ནས་བསྡད་པའི་སྐབས་ལ། ད་ལྟ་ང་ཚོ་མི་ཚོ་གཅིག་ངའི་ཕ་ཡུལ་གཅིག་པ་ཡིན། ང་ཡི་འདི་ཁོ་གལ་ཆེན་པོ་ཡིན། ང་ལ་བཀའ་དྲིན་ཆེན་པོ་ཡིན་ལབ་བསྡད་ན་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་པས། ང་ཚོ་བསམ་ཡག་པོ་བཏང་གི་ཐུགས་སུ་སླེབས་འདུག་ད་དཀོན་མཆོག་ངས་ཁ་རི་ཁ་ཐུག་སྦས་གསང་མེད་པ་བྱས་ནས་ཞུ་གི་ཡོད་མ་གཏོགས་ཅིག་གི་སྤྱི་པའི་བསམ་བཏང་ནས་ཞུ་གི་ཡོད་མ་གཏོགས། འདི་སུ་གཅིག་གིས་ད་སྐད་ཆ་ཨ་མདོ་ཞིག་སླེབས་ཡོད་ན་རེད། དབུས་གཙང་ཞིག་སླེབས་ཡོད་ན་རེད། ཁམས་པ་ཞིག་སླེབས་ན་ད་ག་རང་ཞུ་གི་ཡོད། སྲིད་སྐྱོང་བློ་སེང་གེ་ཁམས་པ་རེད། ངས་ད་ག་ཁ་ཐུག་ཞུ་གི་ཡོད། ངས་འགྲིག་གི་མི་འདུག་མ་བིན་བྱེད་ཀྱི་འདུག་ད་འཁྲབ་ཀྱི་འདུག་ད། ངན་པ་ལངས་འདྲེ་ཟེར་གྱི་འདུག་བ། སྒྱུ་མ་ལངས་འདྲེ་ཟེར་གྱི་འདུག་བ། ཕྱི་རྐྱང་ལངས་འདྲེ་ཟེར། ཕྱི་རྐྱང་འདི་རེད་བ། ད་འདི་རེད་བ། ད་ང་ཚོ་སྐད་ཆ་འདི་མཐོང་སོང་ཨ། དེ་འདྲའི་གཅིག་ལ་ད་དུང་ཡང་ང་ཚོ་མི་རིགས་གཅིག་གིས་ད་དཔེ་དེ་ནས་མ་ལབ་མ་གཏོགས་ང་སེམས་འཚབ་སླེབས། སེམས་འཚབ་ག་རེ་སེམས་འཚབ་སླེབས་ཡ་ཡོད། སེམས་འཚབ་སླེབས་ས་སླེབས་ཀྱི་མི་འདུག་བ། ཁྱེད་རང་ཚོ་སེམས་འཚབ་བྱེད་དགོས་ས་དེ་བྱེད་ཀྱི་མི་འདུག་བ། མི་རིགས་གཅིག་གིས་ང་ལ་ཡ་སྐད་འཕྲིན་བཏང་ཡོང་གི་འདུག་ད་སེམས་འཚབ་ཡོང་གི་འདུག་རེད། སེམས་འཚབ་ཡོང་ས་དེ་ལ་མ་བྱེད། སེམས་འཚབ་མི་དགོས་ས་དེ་སེམས་འཚབ་བྱེད་ཀྱི་འདུག་བ། ཁྱེད་རང་ཚོ་གིས་ད་ལྟ་བར་དུ་ལོ་10་ཕྱིན་སེམས་འཚབ་མ་སླེབས་པ་ག་པར་ཕྱིན་སོང་། ཁྱེད་རང་ཚོ་ད་ག་པར་བསྡད་པ། ག་པར་གཉིད་ཁུག་བསྡད་པ། རེད་བ། མི་རིགས་གཅིག་དཀོན་མཆོག་ང་ཚོ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་ད་དཀོན་མཆོག་ཡིན། ད་ང་ཚོ་དཀོན་མཆོག་ཅིག་རྒྱ་ཚ་ངས་ཞུས་ཚར་ཡིན། རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཅིག་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བ་ཅིག་གི་འདི་འདྲ་ཅིག་ང་ཚོ་ད་རྡོག་རྩ་གཅིག་སྒྲིལ་ཅིག་དགོས་ཀྱི་ཡོད་རེད། རེད་བ། ད་ལྟའི་མགོ་ལ་བསྡད་མཁན་གྱི་སྲིད་སྐྱོང་དང་ཚོགས་གཙོ་འདི་ཚོ་ད་གང་ལྟར་གཅིག་སྒྲིལ་གཏོར་བ་རེད། མི་མེད་པ་བཟོས་པ་རེད། རེད་བ། ཁྱེད་རང་ཚོ་མངའ་རིས་ལོགས་སུ་ཐོན་བསྡད་ཀྱི་ཡིན་པས། ཁམས་པ་ལོགས་སུ་ཐོན་བསྡད་ཀྱི་ཡིན་པས། འདི་རྒྱལ་བ་རིན་པོ་ཆེའི་དགོངས་པ་རེད་པས། དེ་ང་བསམ་བཏང་དགོས་རེད་བ། མངའ་རིས་ཡིན་ནའི་རེད། མདོ་སྟོད་ཡིན་ནའི་རེད། གང་ལྟར་བོད་ཟེར་འོག་ལ་བསྡད་དགོས་རེད་བ། བོད་པ་རེད་བ། ང་ཚོ་བོད་མི་རྡོག་རྩ་གཅིག་སྒྲིལ་བྱས་ནས་བསྡད་དགོས་རེད་བ། ང་རང་ཚོ། འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་རེད་བ། རེད་བ། འདི་ཡིན་དུས་ང་ད་ལྟའི་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་གསོལ་རས་གནང་བཞིན་པའི་གི་དམངས་གཙོ་གལ་ཆེན་པོ་སྒྲིག་འཛུགས་འདི་འདྲ་ཞིག་གཏོར་བཤིག་བཏང་ཡོང་དུས་ང་ལ། འདི་ང་ཚོ་གི་སྲུང་སྐྱོབ་བྱས་ཏེ་ང་ཚོ་མི་མང་ལས་འགན་མ་རེད་པས། ད་དུང་ང་ཚོ་ཕ་ཡུལ་གཅིག་པ་ཟེར་བསྡད་ཀྱི་རེད་པས། འདི་ལ་ཐག་ཡ་ར་ཅིག་ཡོད་རེད་པས། འདི་ང་ཚོ་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་ངས་འདི་ཞིག་དེ་རིང་ངས་ཞུ་འདོད་བྱུང་ཟེར་བ། དེ་འདྲས་མ་ཞུས་ན་ཡང་ང་ཚོ་ཁག་ཅིག་གིས་དེ་འདྲས་ཅིག་ལན་བཤད་ན་ང་སེམས་འཚབ་ཡོང་གི་འདུག་གཅིག་བྱེད་ཀྱི་འདུག་གཉིས་ཨེ་འདྲ་བྱེད་མཁན་དཔེ་མང་པོ་འདུག་འདི་ཏོག་ཙམ་ངས་ཁྱད་མཚར་ཙམ་དྲན་ཟེར་བ། དངོས་གནས་ནས་ཧ་ལས་ཡ་གི་འདི་རེད་བསམ་གི། ད་ང་ཚོ་མ་ཟེར་ན་ཅིག་བསམ་བློ་ཆུང་ཆུང་། བསམ་བློ་རྒྱ་ཆུང་ཆུང་། ཅིག་གི་ཨིན་ཇི་སྐད་ལ་མ་ཀླད་པ་ཆུང་ཆུང་། བསམ་བློ་རྒྱང་རིང་པོ་བཏང་མ་ཐུབ་མཁན། བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་མཁན། རེད་བ། དེ་སློབ་སྦྱོང་ཡོད་ནའི་གང་ཕན་མ་སོང་ཨ། ང་ཚོ་རེད་བ། སློབ་གྲྭ་ཕྱིན་ཞེ་པོ་ཅིག་ཕྱིན་ནས་ཕན་མ་སོང་ཨ། ད་ལྟ་གལ་ཆེ་ཤོས་དེ་ང་ཚོ་དངོས་གནས་བོད་མི་ས་ཡ་དྲུག་བོད་བསྟན་པ་ཆབ་སྲིད་ཤི་དང་གསོན་གྱི་མཚམས་སླེབས་དུས་ག་ད་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་འདྲ་ཞིག་པས་དེ་དུས་ང་ཚོ་ད་ང་ཚོ་དངོས་གནས་རྡོག་རྩ་གཅིག་སྒྲིལ་བྱས་ནས་ཤུགས་རྒྱག་དགོས་ཡ་ཅིག་རེད་བ། འདི་དགོངས་པ་སྒྲུབ་དགོས་ཡ་ཅིག་ང་ཚོ་བྱེད་དགོས་ཀྱི་རེད་བ། ད་ངའི་ཕ་ཡུལ་གཅིག་པ་ཡིན། ངའི་སྤུན་ཀྱག་ཡིན། ང་ཚོ་ལ་བཀའ་དྲིན་ཆེན་པོ་ཞིག་བསྡད་པ་ཡིན་ན་ང་ཚོ་ག་པར་སླེབས་སོང་། རེད་བ། འོ་འདི་གཅིག་དངོས་གནས་གཅིག་ད་བསམ་བློ་བཏང་ཡ་དུས་ཚོད་ཅིག་སླེབས་ཤག་ཟེར་ངས་འདི་ཞུ་འདོད་བྱུང་སོང་རེད་བ། དེ་ཡིན་དུས་མི་མང་ཚང་མ་ལ་ད་སུ་དང་སུ་ཡིན་པ་ཡིན་ང་རང་ཚོ་བོད་ཟེར་གཅིག་གི་མིང་འོག་ལ་བསྡད་དགོས་ཡ་གཅིག་ང་ཚོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་སོ་སོ་ཕ་ཡུལ་གཅིག་པ་དང་ཨ་ནི་ད་སྤྱི་འཐུས་སླེབས་ལ་ཉེ་བ་རེད། སྤྱི་འཐུས་ལས་ད་མི་འདི་འདྲ་ཅིག་ཡང་བསྐྱར་ཡར་སྐྱེས་པ་ཡིན་ན་ཁ་སང་ཁོང་ངག་དབང་རབ་རྒྱས་ལ་གསུངས་པ་ནང་བཞིན་བ་ཞིག་ནས་རྙང་མ་རྒྱུན་ཆད་ས་མ་རེད་ཟེར་ད་ལས་ཆགས་ཡ་ཉེན་ཁ་འདུག་བ། ད་སོ་སོ་ཕ་ཡུལ་གཅིག་པ་སྤུན་ཀྱག་ཨ་ཞང་ཨ་ཁུ་ཨ་ནེ་བསམ་བློ་མ་བཏང་པ་བྱས་དངོས་གནས་ཡི་གེ་བོད་སྤྱི་པ་ལ་བསམ་བཏང་ཐུབ་མཁན་ཅིག་འདུག་བས། རྡོག་རྩ་གཅིག་སྒྲིལ་བཟོ་ཐུབ་མཁན་ཅིག་འདུག་བས། དེ་འདྲ་ཡར་སྐྱེ་དགོས་རེད་བ། དེ་འདྲ་བསམ་བློ་བཏང་མ་ཐུབ་ན་ང་ཚོ་འདི་རྙང་མ་རྒྱུན་ཆད་ཡ་ཡོད་མ་རེད། ང་ཚོ་ལས་ཀ་འདི་རེད་བ། འདི་དགོངས་པ་བཞེས་རོགས་བྱེད། ངས་འདི་དངོས་གནས་ཅིག་ད་སྤྱི་པ་རང་བསམ་བཏང་ནས་ཞུ་གི་ཡོད་མ་རེད། འོ་འདི་ག་གན་འདི་མེད། ཨོ་ཁེ། རྣམ་པ་ཚོ་ཡང་ཁ་སོ་ད་ངས་ཐོལ་རྒྱག་དགོས་ཀྱི་ཞུས་པ་ཡིན། ཡང་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡི། བཀའ་དྲིན་ཆེ།